སྐབས་རེ་ང་ཚོའི་བླ་ཆེན་ཁག་ལ་ཡིན་པ་ཡིན་ནའི་རེད། ཤེས་ཡོན་ཅན་དང་ཉམས་མྱོང་ཅན་མི་སྣ་ཚོ་ལ་ཡ་ཅིག་མི་མང་ལ་བཀའ་སློབ་གནང་རོགས་གནང་ཞུས་དུས། ཧ་ལམ་ཚང་མས་གཅིག་གྱུར་རང་རེད། ཉན་གྱི་རེད་པས། ཁ་སང་ང་ཚོ་སྤྱི་ཚོགས་གནས་སྟངས་དེ་ག་རང་རེད་པ། སོ་སོའི་གི་འདོད་པ་ཡོད་པའི་གི་ག་སོ་རེད། སྐད་ཆ་འདི་ཨམ་ཅོག་ཡར་བྱས་ནས་ཉན། འདོད་པ་མེད་པའི་གི་གནས་ཚུལ་ཅིག་ཐོས་ཀྱི་ཡོད་པ་ཡིན་ན་དེ་དཔེ་ཨམ་ཅོག་ནང་ལ་སྤྲིན་པས་བཅུག་བྱས། རྒྱུ་ནས་ཁོ་རང་གོ་གི་ཡོད་པ་ཡིན་ནའི་གོ་གི་མེད་མདོག་མདོག་གནས་སྟངས་དེ་འདྲའི་ཆགས་བསྡད་དུས་སྒང་ལ་ཡ། ད་ང་ཚོ་སྐྱབས་བཅོལ་གཞུང་གི་ཨ་ནི་ཅིག་ད་མཛད་གཙོ་རྣམ་པ་ཞིག་ཡིན་དུས་སྒང་ལ་ཁོ་རང་ཚོའི་གི་ཐོག་མའི་གི་ཅིག་གུས་ཞབས་བྱེད་ཕྱོགས་དང་གཟིགས་སྟངས་དེ་ཞེ་པོ་ཅིག་མ་འདྲ་རེད་ཤག་ག་ཚོད་ཅིག་རིན་པོ་ཆེ་མཇལ་བའི་སྐབས་ལ་ཡིན་ནའི་དཔེ་ཕྱག་བཏང་བྱས་འདྲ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 ་གི་གནས་ཚུལ་མ་གཏོགས་ཨ་ནི་ཅིག་གི་བཀའ་མོལ་མ་གསན་པ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་གཞུག་གུ་ཚང་མ་མར་བཞུགས་བྱས་རིན་པོ་ཆེ་གིས་ཨ་ནི་བཀའ་མོལ་ཅིག་འགོ་བཙུགས་ཡོང་དུས་སྒང་ལ་ཡ། གཞུག་གུ་གསོལ་ཚིགས་གྲུབ་ནས་མར་ཕེབས་དུས་དཔེ་དེ་སྐུ་མགྲོན་གལ་ཆེ་ཚང་མས་ཀྱིས་རིན་པོ་ཆེ་ཞབས་ལ་ཡ་ཐུག་བྱས་ཅིག་ཕེབས་སོང་། ང་ཚོ་ད་འདས་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ད་ལོ་60་ལྷག་ཕྱིན་པ་རེད། དེ་ནང་ལ་ཡ་དངོས་གནས་བོད་པའི་གི་བོད་མི་རིགས་ཀྱི་རྩ་དོན་ལ་ཡ་ཕྱག་ལས་གནང་མཁན་མང་པོ་ཞིག་བྱུང་ཡོད་རེད། ཁོང་རྣམ་པ་ཚང་མ་ཡ་དངོས་གནས་སོ་སོའི་མི་ཚེ་ཧྲིལ་པོ་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་དོན་དག་རྩ་དོན་ཐོག་ལ་ཡ་ཞབས་ཕྱི་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་སྒྲུབ་ཡ་གི་ཐོག་ལ་ཡ་འབད་བརྩོན་བྱས་པ་རེད། ད་རླབས་ཆེ་ཆུང་ག་གི་གཟིགས་མིན་ལ་མ་ལྟོས་པའི་གི་ད་མང་པོ་ཞིག་ནི་དགོངས་པ་རྫོགས་ཚར་བ་རེད། མང་པོ་ཞིག་ནི་ད་བགྲེས་ཡོལ་ཐོན་ནས་བཞུགས་ཡོད་རེད། སོང་ཙང་ཚང་མ་ལ་ཡ་ཅིག་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ད་བསྔགས་བརྗོད་མ་ཞུས་པ་ཡིན་པ་ཡིན་ནའི། ཆེ་བསྟོད་གཟེངས་རྟགས་མ་ཕུལ་བ་ཡིན་པ་ཡིན་ནའི་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཞིག་དང་། དེ་ཚོ་ལ་ཡང་སྐྱོན་བརྗོད་མ་བྱེད་པ་བྱས་ཐུགས་རྗེ་ཆེ་ཞུ་དགོས་ཅིག་དཔེ་གལ་ཆེན་པོ་རེད་གསུངས་པ་འདུག་དེ་འདྲའི་བྱུང་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཁོ་ཅིག་དངོས་གནས་ཞི་བདེ་ལྷིང་འཇགས་དང་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བསམ་ཚུལ་མ་མཐུན་པ་མ་ཡོང་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཁེ་ཕན་ཞུ་ཞུ་ཡོད་རེད་གསུངས་པ་འདུག་ད་བོད་དེ་ཡོང་རྒྱུ་ལོ་བཅུ་ཕྲག་ཁ་ཤས་ནང་ལ་ཡ་དངོས་གནས་ཉེན་ཁ་ཆེན་པོ་ཅིག་སྒང་སླེབས་སོང་ང་། ད་འདི་ལ་གདོང་ལེན་སུས་བྱེད་ཐུབ་ཀྱི་རེད། འདི་ལ་གདོང་ལེན་གནང་ཐུབ་མཁན་གྱི་ད་སྒྲིག་འཛུགས་གཉིས་མ་གཏོགས་ཡོད་མ་རེད། སྒྲིག་འཛུགས་གཅིག་དེ་ནི་ང་ཚོ་བོད་མིའི་དམངས་གཙོའི་སྒྲིག་འཛུགས་རེད། ད་འདི་ཨ་ནི་ང་ཚོ་སྲ་བརྟན་དང་དངོས་གནས་ཅིག་ད་གོང་རིམ་ཚོས་ཀྱི་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་ཡོད་པ་བཟོས་ཡོད་པ་འདི་ད་ཚགས་ཚུད་པོ་ཐོག་ནས་གནས་ཐུབ་ཡ། འདི་ང་ཚོ་གོང་འཕེལ་བཏང་ཐུབ་ཡ་གི་ཐོག་ལ་ང་ཚོ་ག་རེ་གནང་ཐུབ་ཀྱི་རེད། དེ་ག་ནང་བཞིན་སྒྲིག་འཛུགས་གཉིས་པ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་བོད་མི་རིགས་ཀྱི་མདུན་ལམ་ཙམ་མ་རེད། ད་བོད་བརྒྱུད་ནང་བསྟན་གྱི་མདུན་ལམ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་གླིང་འདི་ནང་ལ་ཞི་བདེ་བསྐྲུན་ཐུབ་མཁན་གྱི་ད་སྒྲིག་འཛུགས་ནུས་པ་ལྡན་པ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་2024་ཟླ་བ་11་ཚེས་5་གི་ཉིན། བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85་ཕེབས་པའི་འཁྲུངས་སྐར་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཆེད་དུ་གནད་ཡོད་དང་ཁྱད་མཁས་མི་སྣའི་བགྲོ་གླེང་ཞིག་ལྷ་སྤྱི་ཚོགས་ཞབས་ཞུ་ཁང་ནས་བཞུགས་སྒར་དུ་གོ་སྒྲིག་ཞུས་ཡོད་པ་རེད། སྐབས་དེར་བཀའ་ཟུར་བློ་བཟང་སྙན་གྲགས་མཆོག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་གསུང་བཤད་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་དེའི་རྗེས་ཀྱི་ད་ལྟ་གསུང་བཤད་གནང་མཁན་དེ་འདི་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་མཆོག་རེད་བཞག་བརྗོད་གཞི་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ཀྱི་ཚོགས་གཙོ་དང་བཀའ་ཁྲི་གནང་སྐབས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་བོད་མིའི་སྒྲིག་འཛུགས་ལེགས་བཅོས་སྐོར་ལ་གསུང་བཤད་གནང་ཡས་བྱས། ཨ་ནི་ཁོང་གི་ལོ་རྒྱུས་སྙིང་བསྡུས་དེ། ད་དེའི་ནང་ལ་ད་ལྟ་ལོ་ཚིགས་དེ་ཚོ་གསལ་པོ་ཅིག་བྲིས་གནང་མི་འདུག་སྤྱིར་བཏང་ད་ཁོ་རྒྱུན་ལྡན་འདྲ་པོ་ཅིག་རེད་བ། དེའི་ནང་ད་གཙོ་བོ་ཕྱག་ལས་ག་རེ་གནང་བ་དེའི་སྐོར་ལ་རེད་བཞག་མཐོ་སློབ་སློབ་སྦྱོང་གནང་བའི་རིང་ཅན་དི་གྷར་ས་གནས་གཞོན་ནུའི་དྲུང་ཆེ་དང་། ཅན་དི་གྷར་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་གནང་རྗེས་མཐོ་སློབ་ཐོན་རྗེས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་གཞོན་དང་འཛིན་སྐྱོང་དྲུང་ཆེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་གཞོན། བོད་མི་མང་སྤྱི་འཐུས། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཞོན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན། ལྷན་ཚོགས་ཀྱི་ཚོགས་གཞོན། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི། བྱང་ཨ་རིའི་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད། ནིའུ་ཡོག་གོང་ས་མཆོག་གི་ཡིད་ཆེས་དགེ་རྩའི་དྲུང་ཆེ་དང་། དེའི་རྗེས་ཀྱི་ཚོགས་མི། བོད་ཀྱི་ཐེབས་རྩའི་རྒྱུན་ལས་འགན་འཛིན་དང་བོད་ཀྱི་ཐེབས་རྩའི་ཚོགས་གཙོ་གནང་བ་སོགས་ཀྱི་ལོ་རྒྱུས་སྙིང་བསྡུས་དུམ་གྲ་ཅིག་རེད་བཞག་ད་དེའི་ནང་ནས་སྐུ་ངོ་གི་ལོ་རྒྱུས་དེའི་ནང་ལོགས་ལ་ད་ལྟ་ད་ སྡོམ་གཙང་མ་གཙང་རྐྱང་ཅིག་རྒྱབ་བཞིན་འདུག་དེའི་ནང་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ད་ཧ་ལམ་ཕྱག་ལས་མ་གནང་བ་ཅིག་མི་འདུག་བ། དེའི་ནང་ནས་ད་དེ་ནས་ད་ལྟ་གཞུང་འབྲེལ་གྱི་ཐོག་བྱས་པ་ནི་བཀའ་བློན་ལས་ཁུངས་ཁག་གསུམ་གྱི་བློན་ཆེན་བྱས་པ་དང་། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཕྱག་ལས་གནང་བ། དེའི་རྗེས་སུ་ད་ལྟ་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཀྱི་མཚན་གནས་བཞེས་པ། དེའི་རྗེས་ལ་ད་ལྟ་ཨ་རིའི་བོད་ཀྱི་ཐེབས་རྩ་ལ་སོགས་པའི་ད་གང་ལྟར་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ད་ལས་ཁུངས་རེད། ལས་རིམ་རེད། གལ་ཆེ་བ་ད་མ་གནང་བའི་མེད་པའི་བཟོ་ལྟ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དུས་ཙམ་པ་དེའི་ཐོག་ལ་ད་ལྟ་བརྗོད་གཞི་དེའི་ཐོག་ལ་དེ་ནས་ཅིག་གསུང་བཤད་གནང་ཡས་དེ་ཚོ་ཏག་ཏག་ཁོ་རང་དེ་ག་ལ་འབྲེལ་ཆེན་པོ་ཆགས་བསྡད་པའི་གི་གནས་སྟངས་འདུག་ཞེས་ཆགས་བསྡད་འདུག་དྲན་པའི་གི་ཚོར་སྣང་བྱུང་། དེ་འདྲ་ཡིན་དུས་ཙམ་པ་ལ་དེའི་རྗེས་ལ་ད་ལྟ་ད་སྐུ་ངོ་གི་བཀའ་སློབ་འཛུགས་གནང་རོགས་གྱིས་ཞུ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ཡ་ཐོག་མ་དེ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བོད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལ་ཡ་ཨ་ནི་སྐུ་ཚེ་ཡུན་རིང་བརྟན་པའི་གི་སྨོན་འདུན་ཞུ་ཡ་དང་ཆབས་ཅིག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཡང་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་ག་ནང་བཞིན་ད་རིང་འདིར་མཛད་སྒོ་དང་བགྲོ་གླེང་གོ་སྒྲིག་གནང་མཁན་གྱི་མི་སྣ་ཚང་མ་དང་ཨ་ནི་དེ་སྤུན་ཟླ་ཕེབས་པ་ཚང་མ་ལ་ཡ་ཨ་ནི་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་འདོད་པ་བྱུང་སོང་། ངེད་ཀྱི་གཏམ་བཤད་འདི་གི་བརྗོད་གཞི་འདི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་དང་ཨ་ནི་བཀའ་བློན་ཁྲི་པ་རྣམ་པའི་གི་དུས་ཡུན་དེ་རིང་ལ་ཡང་མང་གཙོའི་འཕེལ་རིམ་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ལེགས་བཅོས་སྐོར་རེད་འདུག་སོང་ཙང་ཨ་ནི་འདི་གི་ཐོག་ལ་སོ་སོའི་གི་ག་སོགས་རེད་ཅེ་ད་མྱོང་ཚོར་གང་ཡིན་པ་ད་རིན་པོ་ཆེ་ཁྲི་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ག་ལ་གང་འཚམ་ཅིག་ཐོབ་ཡོད་དུས་སྒང་ལ་ཡ་སོ་སོའི་གི་ཅིག་ད་མྱོང་ཚོར་དང་ཨ་ནི་ཉམས་མྱོང་ཕྲན་བུ་བྱུང་བ་དེ་ཚོ་ཅིག་རེ་ཟུང་ཞུས་ན་བསམ་ས་རེ་བ་ཞིག་དྲན་བྱུང་། ཨ་ནི་བསམ་ཚུལ་མ་ཞུས་གོང་ནས་བརྗོད་གཞི་འདིའི་ཐོག་ལ་ཡ་བསམ་ཚུལ་མ་ཞུས་གོང་ནས་ང་རང་སྒེར་གྱི་བསམ་ཚུལ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། འདི་ག་རེ་ཞུས་པ་ཡིན་ན། ལོ་ཁ་ཤས་ཤིག་གོང་ལ་ཡ་ནིའུ་ཡོག་ལ་ཡ་ས་སྐྱ་གོང་མའི་གི་ཨ་ནི་བཀའ་ཆོས་གནང་སོང་། དེ་དུས་ང་བཅར་ཡ་གོ་སྐབས་བྱུང་སོང་། དེ་དུས་བཀའ་སློབ་ཅིག་ནང་ལ་ཡ་ཨ་ནི་ང་རང་ཚོ་མི་ཕལ་པ་ཚོ་མི་ཚེ་འདི་ནང་ལ་ཡ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་འཆར་གཞི་ཞེ་པོ་ཅིག་བསྒྲིགས་བྱས་ཨ་ནི་འཇིག་རྟེན་གྱི་ལས་དོན་འདི་ནང་ལ་ཡ་ཁོ་རང་ཐོབ་ནས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལས་ཀྱི་སྟོབས་ཤུགས་ཀྱི་དབང་གིས་མི་སོ་སོའི་ལ་ཡ་མི་ཚེ་གི་རང་དབང་ཟེར་མཁན་ཡོད་མ་རེད། ལས་བཟང་ངན་ལ་བརྟེན་བྱས་ཁོ་འགྲོ་བསྡད་ཡ་ཅིག་རེད། དཔེར་ན་ཆ་བཞག་པ་ཡིན་ན་ནི་རླུང་འཚུབ་དཀྱིལ་ལ་ཡ་ཤོག་གུ་སྐམ་པོ་ཅིག་འཁྱེར་བསྡད་པའི་སྐབས་ལ་ཡ་ཤོག་གུ་སྐམ་པོ་དེ་ལ་རང་དབང་ཟེར་མཁན་ཡོད་མ་རེད། རླུང་འཚུབ་དེའི་གི་ག་བ་ལ་ཡ་ཁྲིད་པ་ཡིན་ན་དེ་གཞི་བཟུང་འགྲོ་ཡ་རེད་ཟེར་ཡ་གི་དེ་འདྲའི་གི་ངོས་ནས་ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་ད་རྗེས་འཇུག་པ་ཡིན་དུས་སྒང་ལ་ཡ་ལས་འབྲས་ལ་བསླུ་བ་མེད་པ་དེ་ང་ཚོ་ཚང་མས་ཤེས་བསྡད་ཀྱི་ཡོད་རེད། ད་དེའི་ག་སུ་རེད་བཀའ་སློབ་དེ་ལ་བརྟེན་བྱས་ངས་ང་རང་སྒེར་གྱི་བསམ་ཚུལ་ལ་ཡ། ད་དེང་སང་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་དེ་རིང་ལ་ཡ། སྤྱི་ཚོགས་དྲ་རྒྱའི་གི་རླུང་འཚུབ་ཤུགས་ཆེ་དྲགས་བྱས་ང་ཚོ་མི་མང་པོ་ཅིག་གི་བསམ་བློའི་རང་དབང་ཆ་ཚང་ཞིག་བརླག་བསྡད་པ་ཅིག་མི་ཁ་བདེ་པོ་ཁ་ཤས་ཅིག་གིས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་འདིའི་ཐོག་ནས་གནས་ཚུལ་ག་སོགས་ཞིག་ད་དངོས་བདེན་མ་ཡིན་པ་དང་། དེ་ག་ནང་བཞིན་འཁྱོག་བཤད་དང་སོ་སོའི་འདོད་ཚུལ་དེ་འདྲའི་མང་པོ་བཤད་པ་དེ་ཚོ་ལ་ཡ་ཨ་ནི་མང་པོ་ཅིག་གིས་དེ་ཚོ་ལ་ག་སོགས་ཅིག་ད་དགའ་མོས་བྱེད་ཡ་དང་ག་སོགས་དེ་འདྲའི་གི་གཏམ་བཤད་ལ་ཡ་ཡང་སེ་ཉན་བསྡད་ཡ། ཉན་པ་ཙམ་དུ་མ་ཟད་གཏམ་བཤད་དེ་ཚོ་ཕྱི་ལོགས་ལ་ཡ་འགྲེམས་སྤེལ་བྱེད་ཡ། ད་དེ་སྤྱི་ཚོགས་ལ་ཡ་ཞེ་པོ་ཅིག་ག་སོགས་གནོད་གཞིའི་གི་ལས་དོན་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ག་སོགས་ཅིག་ད་འཆམ་མཐུན་མེད་པའི་རྐྱེན་རྩ་གཙོ་བོ་ཅིག་དེ་རྒྱུན་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཕྱོགས་གཞན་པ་ཅིག་ནས་མི་བསམ་ཡོད་ཀྱི་བཀའ་སློབ་གནང་བཞག་པ་དང་རེད་པ། ཅིག་བཀའ་ཆོས་གནང་བཞག་པ་དེ་ཚོ་ལ་ཡ་གསན་བཞེས་གནང་མཁན་ཞེ་པོ་ཉུང་ཉུང་ཡིན་བསྡད་པ་ཅིག་སྐབས་རེ་ང་ཚོའི་བླ་ཆེན་ཁག་ལ་ཡིན་པ་ཡིན་ནའི་རེད། ཤེས་ཡོན་ཅན་དང་ཉམས་མྱོང་ཅན་མི་སྣ་ཚོ་ལ་ཡ་ཅིག་མི་མང་ལ་བཀའ་སློབ་ཞིག་གནང་རོགས་གནང་ཞུས་དུས་ཧ་ལམ་ཚང་མས་གཅིག་གྱུར་རང་རེད། ཉན་གྱི་རེད་པས། གལ་སྲིད་ད་ང་ཚོ་སྤྱི་ཚོགས་གནས་སྟངས་དེ་ག་རང་རེད་པ། སོ་སོའི་གི་འདོད་པ་ཡོད་པའི་གི་ག་སོགས་རེད་སྐད་ཆ་འདི་ཨམ་ཅོག་ཡ་བྱས་ནས་ཉན། འདོད་པ་མེད་པའི་གི་གནས་ཚུལ་ཅིག་ཐོས་ཀྱི་ཡོད་པས་ན་དེ་བས་ཨམ་ཅོག་ནང་ལ་སྤྲིན་པས་བཅུག་བྱས། རྒྱུན་ནས་ཁོ་རང་གོ་གི་ཡོད་པ་ཡིན་ནའི་གོ་གི་མེད་མདོག་མདོག་གནས་སྟངས་དེ་འདྲའི་ཆགས་བསྡད་དུས་སྒང་ལ་ཡ་དངོས་གནས་ཅིག་སྤྱི་ཚོགས་བརྡབ་གསིག་ཆགས་ཡ་དང་ཨ་ནི་ཅིག་མཁས་པ་ད་རླབས་ཆེན་གྱི་མཁས་པ་ཚོས་ཀྱི་ཨ་ནི་ཅིག་ད་བཀའ་སློབ་དང་གསུང་རྩོམ་དེ་ཚོ་ཨ་ནི་ཉན་ཡག་གི་འདོད་པ་མེད་པ་ཟེར་ན་མི་འདུག་ཉན་ཡག་གི་ཁ་སོགས་ཅིག་ད་གོ་སྐབས་བྲལ་བསྡད་པ། དེ་འདྲས་ཡོང་བསྡད་དུས་སྒང་ལ་ཡ་དེ་འདྲས་ཀྱི་དུས་ཚོད་དེ་ནང་ལ་ཡ་ད་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་ད་རེས་དེ་ལོ་10་འཁོར་བའི་གི་ད་ཁོ་རང་ཚོའི་དུས་ཚིགས་ཅིག་ཡིན་གསུངས་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་རྩོམ་གཙོ་བོ་གྱུར་པའི་གི་ཨ་ནི་ད་གསུང་ཆོས་རེད། གསུང་བཤད་རེད། ཡོངས་རྫོགས་ཨ་ནི་ད་དྲ་ལམ་བརྒྱུད་བྱས་ཁ་སང་ཕྱོགས་སྒྲིག་གནང་བྱས་དྲ་ལམ་བརྒྱུད་བྱས་ཨ་ནི་ཁྱབ་སྤེལ་གནང་ཐུབ་ཡ་དེ་དམིགས་བསལ་གྱི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་སོང་། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལྷག་པར་དུ་སྤྱི་འཐུས་ཀྱི་ཚོགས་གཙོ་རྣམ་པ་དང་བཀའ་བློན་ཁྲི་པ་རྣམ་པ་དེ་བསྡོམས་བརྒྱབ་པ་ཡིན་ན་ད་གཞི་རིམ་གྱི་ལྟ་གྲུབ་གསུམ་ནང་ཚུད་བསྡད་ཀྱི་ཡོད། ད་དེ་མང་ཆེ་ཅིག་རྣམ་པ་ཚོ་མཁྱེན་གྱི་རེད་བསམ་གྱི་འདུག་གཞི་རིམ་གྱི་ལྟ་གྲུབ་གསུམ་དེ་སྔོན་མ་ང་ཚོ་བཀའ་ཤག་ནང་ལ་ཡ་ད་བཀའ་ཤག་ལྷན་འཛོམས་ཐེངས་དང་པོ་གནང་བའི་སྐབས་ལ་ཡ་རིན་པོ་ཆེ་གི་ཤོག་ལྷེབ་ལྷེབ་རེ་རེ་བཀའ་བློན་དེ་དུས་ང་ཚོ་བཀའ་བློན་གསུམ་མ་གཏོགས་ཡོད་མ་རེད། བཀའ་བློན་གསུམ་ལ་གནང་སོང་། དེའི་ནང་ལ་ཡ་ད་བཀའ་བློན་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་ལམ་སྟོན་གཙོ་བོ་འདི་རེད་ཤག་ཨ་ནི་དང་པོ་དེ་ག་རང་ལ་ཡ་རིན་པོ་ཆེ་གི་གཞི་རིམ་གྱི་ལྟ་གྲུབ་གསུམ་དེ་འདུག་བདེན་པ། འཚེ་བ་མེད་པ། ཡང་དག་པའི་མང་གཙོའི་ལྟ་བ། ད་དེ་དུས་ང་ཡང་ལོ་35་ཙམ་ཡིན། ད་རིན་པོ་ཆེ་གི་ལམ་སྟོན་གནང་པ་དེ་ལས་ཅིག་ཡ་མཚན་མཚན་ར་ཅིག་ཀློག་ནས་ད་དེ་འདྲ་ཞིག་རེད་འདུག་ཨ་བསམ་ས་འདྲ་ཞིག་མ་འདི་ཞེ་པོ་ཅིག་གི་གནད་འགག་ཡོད་པ་དང་དེ་དངོས་གནས་རིན་པོ་ཆེའི་དགོངས་གཞི་རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་རྟོགས་ཐུབ་མེད། དེ་དུས་རྟོགས་ཐུབ་ཡ་གི་ག་སུ་རེད་ཅིག་ད་སོ་སོའི་ཡོན་ཏན་གང་ཡོད་མ་རེད། ཉམས་མྱོང་གང་ཡོད་མ་རེད། ཡིན་ནའི་ད་རྗེས་སུ་མར་ཕྱི་མིག་ཅིག་ལྟ་དུས་སྒང་ལ་དངོས་གནས་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གནང་པ་དེ་རིན་པོ་ཆེ་ཁོང་སྐུ་སྒེར་གྱི་རེད་བ། ག་སུ་རེད། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཆ་ཚང་འཛོམས་བསྡད་པའི་གི་ལྟ་གྲུབ་རེད་བ། ལུས་ངག་ཡིད་གསུམ་གྱི་ཡིད་ཆེས་ཡོད་བསྡད་པའི་གི་ལྟ་གྲུབ། ཉམས་ལེན་གནང་གི་ཡོད་པའི་གི་ལྟ་གྲུབ། ད་དེ་ག་ཚོད་དངོས་གནས་ལྗིད་ཁོག་ཆེན་པོ་གི་ལམ་སྟོན་དེ་སྐབས་དེ་དུས་ད་ང་ཚོ་བཀའ་ཤག་སྐབས་ལ་ཡ་ལམ་སྟོན་གནང་པ་རེད། དེ་ལས་ཡིན་ནའི་ད་ཐོག་མ་ཉིད་ནས་རིན་པོ་ཆེ་སྤྱི་པའི་ཞབས་ཕྱི་ཞུས་པ་དང་སྤྱི་འཐུས་ཀྱི་ཚོགས་གཙོ་གནང་པ་ནས་བཟུང་བྱས་གཞི་རིམ་གྱི་ལྟ་གྲུབ་དེ་ཡོད་པ་འདྲ་བོ་ཆགས་བསྡད་ཤག་སོང་ཙང་ད་ལྟ་གྲུབ་གསུམ་འདི་ནང་ལ་ཡ་རིན་པོ་ཆེ་གི་ད་མཛད་འཕྲིན་ཧ་ལམ་མ་བསྡུས་པ་མི་འདུག་བསམ་ས་འདྲ་བོ་ཞིག་དྲན་བྱུང་། སོང་ཙང་ངས་སྙིང་བསྡུས་སྙིང་བསྡུས་ཅིག་མར་ཞུས་བཞག་ན་བསམ་ས་འདྲ་བོ་ཞིག་དྲན་བྱུང་། ད་ཐོག་མ་དེ་ལ་ཡ་བདེན་པའི་ལྟ་གྲུབ་དེ་རེད། ད་རིན་པོ་ཆེ་བདེན་པ་ལ་ཡ་ད་གུ་ཡངས་རྒྱུན་གནང་མ་རེད། བདེན་པ་བདེན་པ་རང་རེད། ཀམ་པྲོ་མའི་སི་ཟེར་གྱི་རེད་བ། ཀམ་པྲོ་མའི་སི་རྒྱུན་གནང་གི་མ་རེད། རིན་པོ་ཆེ་གི་ཕྱག་དེབ་ཅིག་རྩོམ་གནང་ཡོད་རེད། ཨིན་ཇི་ནང་ལ་ཡ། Uncompromising Truth for a Compromised World ཟེར་ཅིག་དེ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། བདེན་པ་ལ་ཡ་ཨ་ནི་གུ་ཡངས་བྱས་ཟིན་པའི་འཇིག་རྟེན་གྱི་ཆེད་དུ་ཨ་ནི་གུ་ཡངས་མེད་པའི་བདེན་པ། ཟེར་དུས། ད་གང་ལྟར་གནས་སྟངས་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པའི་གི་བདེན་པ་དེ་གཙིགས་ཆེན་པོ་ཞེ་པོ་ཅིག་གནང་བྱས། ད་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་དགོངས་གཞི་གཞིར་བཟུང་། སྐུ་མདུན་གྱིས་ད་ལྟ་ང་ཚོ་གློག་བརྙན་འཁྲབ་མཁན་རི་ཆར་གྷེ་ལ་ཡ་དེ་འདྲ་ཅིག་བཀའ་སློབ་ཞིག་གནང་ཤག་ཁོ་རང་གིས་གསུང་གི་འདུག་ཐེངས་གཅིག་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། མཇལ་ཁ་བཅར་དུས་སྐུ་མདུན་གྱིས་ཨ་ནི་ལྗགས་ལ་ཡ་ཨ་ནི་མཛུབ་མོ་བཙུགས་གནང་བྱས། This tongue has never lied. རེད་བ། སྐྱབས་མགོན་རིན་པོ་ཆེ་གི་ལྗགས་དེ་ནས་ཞལ་རྫུན་རྒྱུན་ནས་གནང་མ་མྱོང་། སྐུ་ཚེ་ཧྲིལ་པོ་ལ་ཡ། སོང་ད་དེ་འདྲའི་གི་རླབས་ཆེན་གྱི་ཨ་ནི་དབུ་ཁྲིད་ཅིག་གི་འོག་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དངོས་གནས་བདེན་པའི་གི་ལྟ་གྲུབ་དེ་སོ་སོ་སྲོག་ལས་གཅེས་པ་ཅིག་གི་ད་གང་ལྟར་བདག་འཛིན་གནང་བྱས། ལས་དོན་ཐམས་ཅད་དེའི་གཞི་བཟུང་ཐོག་ལ་ཕེབས་བསྡད་པ་ཅིག་ད་ཡོངས་གྲགས་རེད་ཞིག་རེད། དེ་ནས་རིན་པོ་ཆེ་གིས་ད་གང་ལྟར་དེ་འདྲའི་གི་ལྟ་གྲུབ་འདི་འཛིན་པའི་བཀའ་དྲིན་ལ་བརྟེན་བྱས་ང་ཚོ་བོད་མི་མང་ཚོགས་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་སོ་སོའི་གི་དབུ་ཁྲིད་དང་སོ་སོའི་གཞུང་ལ་ཡ་ཡིད་ཆེས་འཕེལ་ཐུབ་ཡ་ཅིག་ང་ཚོའི་གཞུང་འདི་དྲང་པོ་དྲང་བཞག་རེད་ད། རེད་བ། དེའི་རྐྱེན་པས་ཀྱི་དངོས་གནས་སོ་སོའི་གཞུང་ལ་ཡ་རྒྱབ་སྐྱོར་གནང་ཡ་དང་སོ་སོའི་གཞུང་ལ་ཡ་ཡིད་ཆེས་གནང་ཡ་ད་དེ་ང་ཚོ་བཙན་བྱོལ་ནང་བོད་མི་ཙམ་མ་རེད། བོད་ནང་ལ་གཞིས་ལུས་བོད་མི་ཚོའི་གནས་ཚུལ་འདི་ཐོས་པ་ཡིན་པ་ཡིན་ནའི་རང་བཞིན་གྱི་དགའ་སྣང་དང་ཚོར་བ་ཅིག་སྤྲོ་པོ་སླེབས་ཐུབ་པའི་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ནའི་རིན་པོ་ཆེ་གིས་གསུང་གི་རེད། ད་མ་གཞི་སྤྱིར་བཏང་བདེན་པའི་གི་ལྟ་གྲུབ་དེ་སྲིད་བྱུས་འཛིན་པའི་སྐབས་ལ་ཡ་ཅིག་ད་ལྐོག་ཟ་རུལ་སུངས་ད་ཕར་བཞག་ཞོག་རེད་བ། ཨ་ནི་ཅིག་ད་དངུལ་ཐོག་ནས་ཅིག་ ད་བདེན་པ་མ་ཡིན་པའི་གནས་ཚུལ་འདི་བྱུང་བའི་སྐབས་ལ་ལས་བྱེད་རེ་གཉིས་ང་ཚོ་སྐབས་ལ་ཡ་ཕུད་པའི་གནས་ཚུལ་འདི་བྱུང་བསྡད་ཡོད་རེད། ཡིན་ནའི་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་ནས་ཁ་རྒྱུན་ནང་ལ་ཡ་ད་ང་ཚོ་ང་དྲང་པོ་བྱེད་ཀྱི་ཡོད་ད། ང་དྲང་པོ་བྱེད་ཀྱི་ཡོད་ཟེར་ནས་ཁ་ནས་བཤད་དེ་འགྲིག་གི་མ་རེད། དྲང་པོ་བྱེད་ཀྱི་ཡོད་པ་དེ་མངོན་གསལ་སྟོན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། རེད་བ། ཡིག་ཆའི་གི་ལམ་ནས་མངོན་གསལ་དོད་པོ་ག་འདྲས་སྟོན་དགོས་ཀྱི་འདུག་རྩིས་ཁྲའི་ལམ་ནས་མངོན་གསལ་དོད་པོ་ག་འདྲས་སྟོན་དགོས་ཀྱི་འདུག་དེ་མ་གཏོགས་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ང་དྲང་པོ་ཡིན་ཟེར་ནས་བཤད་བསྡད་བསྡད་པ་ཡིན་ན་འོ་འགྲིག་གི་ཡོད་མ་རེད་ཟེར་དུས་དངོས་ཡོད་གནས་ཚུལ་རང་རེད། དྲང་པོ་གནང་གི་ཡོད་པ་དེ་དྲང་པོ་ཡིན་པ་དེ་སྟོན་ཐུབ་པ་ཡིན་ན་ཨ་ནི་མི་མང་ལ་ཡིད་ཆེས་འཕེར་བའི་གི་གནས་ཚུལ་ཆགས་ཀྱི་རེད་ཟེར་དེ་འདྲའི་རིན་པོ་ཆེ་གི་བཀའ་སློབ་ཡང་སེ་གནང་མྱོང་། དེ་དང་ཕྱོགས་མཚུངས་བྱས་ད་བདེན་པ་ཟེར་དུས་སྒང་ལ་ཡ་རིན་པོ་ཆེ་གསུང་གི་རེད། ང་Public Appeasement Policy བཟོ་གི་མེད་ད་གསུང་གི་རེད། འདི་ང་བཀའ་ཤག་ནང་ཡོད་དུས། ད་Public Appeasement Policy ཟེར་དུས་སྒང་ལ་ཡ་མི་མང་དགའ་ཡག་གི་ཆེད་དུ་རེད་བ། ངས་སྲིད་ཇུས་ག་འདྲས་སྟོན་དགོས་རེད། ལས་གཞི་ག་འདྲས་ལག་བསྟར་བྱེད་དགོས་རེད། མི་མང་དགའ་བ་ཡིན་ན་ཨ་ནི་ང་ལ་ཡ་རྒྱབ་སྐྱོར་ཐོབ་ཀྱི་རེད། མི་མང་དགའ་བ་ཡིན་ན་ང་ལ་སྐྱོན་བརྗོད་སླེབས་ཀྱི་མ་རེད་ཟེར་ཆོག་རེད་བ། ད་དེ་འདྲའི་རིན་པོ་ཆེ་ཅི་ཡང་གནང་གི་མེད། ཁ་སང་Public Appeasement Policy ཟེར་དུས་ཡང་མིན་ན་མ་བི་མ་བཤད་པ་ཡིན་ནའི་ད་འུར་རྒྱབ་བྱས་མི་མང་ག་འདྲས་དགའ་པོ་བཟོ་དགོས་ཀྱི་འདུག་ད་དེ་འདྲའི་གནས་ཚུལ་ཆགས་དུས་སྒང་ལ་ཡ་རང་བཞིན་གྱིས་ཨ་ནི་ཅིག་ད་བདེན་པའི་ལྟ་གྲུབ་དང་འགལ་བསྡད་ཀྱི་ཡོད་པ་ཅིག་ངས་ཕྱོགས་ལངས་བྱས་རིན་པོ་ཆེ་ལ་ཞུ་རྒྱུ་བྱུང་དེ་དུས་ད་རིན་པོ་ཆེ་Public Appeasement Policy མེད་པ་ཡིན་ནའི་རིན་པོ་ཆེ་Public Friendly Policy གནང་གི་ཡོད་རེད་བ། དེ་ག་རེ་ཞུས་པ་ཡིན་ན་ད་ཅི་ནས་གསུངས་པ་ནང་བཞིན་རེད། གང་ལྟར་སྲིད་ཇུས་ག་འདྲས་ཞིག་སྤེལ་བ་ཡིན་ན་མི་མང་གི་ཨ་ནི་མི་ཚེ་གི་ནུས་པ་དེ་ག་འདྲས་ཡར་རྒྱས་གཏང་དགོས་འདུག་རེད་བ། ཤེས་ཡོན་གྱི་ཐོག་ནས། འཕྲོད་བསྟེན་གྱི་ཐོག་ནས། སྤྱི་ཚོགས་བདེ་དོན་གྱི་ལས་གཞི་གི་ཐོག་ནས། དེ་འདྲའི་གི་ད་ལས་གཞི་ཕུགས་རྒྱང་རིང་པོ་འཕྲལ་ཕུགས་རྒྱང་གསུམ་ལ་ཡ་ཕན་ཐོགས་ཡོད་པའི་གི་ཨ་ནི་ཅིག་མི་མང་དང་འབྲེལ་བ་ཡོད་པའི་གི་ལས་གཞི་དེ་ཚོ་མང་ཆེ་ཅིག་ད་རིན་པོ་ཆེ་སྐབས་ལ་ཡ་སྤེལ་བྱས་ད་ལྟ་ཡིན་པའི་ནས་ང་ཚོའི་གྲུབ་འབྲས་གཟིགས་ཐུབ་ཡ་ཞིག་ཡོད་རེད་གསུང་གི་འདུག་ད་དེ་ནས་རིན་པོ་ཆེ་ཅིག་ག་སུ་རེད། ད་ཞེ་པོ་ཅིག་མཁྲེགས་པོ་གནང་ཡ་དེ། ཁྲིམས་དང་སྒྲིག་གཞི་ལ་ཡ་རྩིས་མེད་བཏང་བྱས། རེད་བ། ཁྲིམས་དང་སྒྲིག་གཞི་ལ་ཡ་ཨ་ནི་ཅིག་ད་བརྩི་སྲུང་མ་བྱེད་པའི་གི་གནས་ཚུལ་དེ་འདྲའི་རེ་ཟུང་བྱུང་ཡོད་རེད། ང་ད་མིང་སྨོས་མེད་དེ་འདྲའི་གནས་ཚུལ་གཅིག་བྱུང་སོང་། ང་ཚོས་ཅིག་ད་མི་སྣ་བགྲེས་པ་ཅིག་གིས་ཨ་ནི་ཅིག་སྒྲིག་གཞི་དང་མ་མཐུན་པའི་གི་གནད་དོན་ཅིག་བྱུང་བ་རེད། བྱུང་དུས་གང་སུ་གང་ཞུ་མ་ནུས་པ་བྱས་རིན་པོ་ཆེ་ལ་ཐུགས་རྗེ་གཟིགས། ད་རིན་པོ་ཆེ་བཀའ་གནང་རོགས་གནང་ཞུས་བྱས་རིན་པོ་ཆེ་ཐབས་མཁས་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཁོ་རང་རེ་བ་མཇལ་འཕྲད་གནང་བྱས་ཨ་ནི་ད་ཁྱེད་རང་མུ་མཐུད་ནས་བཞུགས་པ་ཡིན་ན་ཨ་ནི་སྒྲིག་གཞི་དང་འགལ་གྱི་འདུག་ཟེར་ལབ་བྱས་དེ་འདྲའི་བཀའ་གནང་ཤག་ང་ཞུ་གི་ཐོས་བྱུང་། འོ་ད་འདི་སང་ཉིན་ནས་བཟུང་བྱས་མི་འདི་རྦད་དེ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་ཆེ་ཤོས་ཆགས་བསྡད་ཡོད་རེད། སོང་ཙང་བདེན་པ་ལ་ཡ་ཞེ་པོ་ཅིག་གི་ད་གང་ལྟར་སྲུང་སྐྱོབ་གནང་ཡ་དང་ཁྲིམས་དང་སྒྲིག་གཞི་ལ་ཞེ་པོ་སྲུང་སྐྱོབ་གནང་བར་བརྟེན་བྱས་རིན་པོ་ཆེ་ལ་ཡ་སྐྱོན་བརྗོད་གནང་བསྡད་མཁན་དེ་ག་ལ་གང་འཚམ་བྱུང་ཡོད་རེད། སོང་ཙང་རིན་པོ་ཆེ་ལ་ཡ་ད་སྐྱོན་བརྗོད་གནང་ཆོག་གི་མ་རེད་ཞུ་ཡ་ཅི་ཡང་ཡོད་མ་རེད། རེད་བ། ཁོ་དམངས་གཙོའི་སྤྱི་ཚོགས་ཤིག་རེད། ཡིན་ནའི་སྐྱོན་བརྗོད་མ་གནང་གོང་ནས་གནས་ཚུལ་ཡོངས་རྫོགས་ཞིབ་ཚགས་པོ་ཅིག་རྟོགས་པའི་ཐོག་ནས། རེད་བ། ཨ་ནི་ཅིག་གནང་པ་ཡིན་ན་ཨ་ནི་རང་བཞིན་གྱི་སོ་སོའི་གི་ག་སོར་སྐྱོན་བརྗོད་དེ་ཡང་ནུས་པ་མེད་པའི་ཆགས་ཡ་གི་གནས་ཚུལ་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ད་འདི་ད་ག་སོ་རེད། བདེན་པ་དང་འབྲེལ་བའི་གི་གནས་ཚུལ་དེ་འདྲས་ཁ་ཤས་ཞུས་ན་བསམ་བསམ་འདྲ་བོ་ཞིག་དྲན་པ་རེད། ད་དེ་ནས་འཚེ་བ་མེད་པ། ད་འཚེ་བ་མེད་པའི་ཐོག་དམིགས་བསལ་ངས་ཞུ་ཡ་གང་ཡང་མེད། ད་རིན་པོ་ཆེ་སངས་རྒྱས་ན་བཟའ་མཆོད་བསྡད་མཁན་གྱི་ཨ་ནི་ད་སྐྱེས་བུ་དམ་པ་ཞིག་ཡིན་དུས་སྒང་ལ་ཡ་ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་མི་ལ་ཡ་ད་གནོད་སེམས་ཀྱི་ག་སོ་བཅངས་བྱས་འཚེ་བ་མ་གནང་ཡ་དེ་ད་གཞི་རིམ་གྱི་དམ་བཅའ་ཞིག་རེད། དེ་རིན་པོ་ཆེ་སྐུ་སྒེར་གྱི་དམ་བཅའ་དེ་ཨ་ནི་ག་སོ་རེད། ང་རང་ཚོ་འཛིན་སྐྱོང་བཀའ་ཤག་གི་ཨ་ནི་སྲིད་བྱུས་ནང་ལས་སུ་ད་དམིགས་བསལ་གྱི་ཨ་ནི་ཟུར་འདོན་གནང་ཐུབ་པ་འདི་བྱུང་བ་རེད། ད་དེ་ནས་གསུམ་པ་དེ་ཡང་དག་པའི་མང་གཙོའི་ལྟ་བ། ད་སྤྱིར་བཏང་ང་རང་ཚོ་མང་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་རང་ཚོ་ང་ལོ་གཞོན་པའི་སྐབས་ཡིན་པའི་སྐབས་ལ་སྤོབས་པ་ཞེ་པོ་ཅིག་ཡོད། ད་ང་དང་ང་འདྲ་བའི་མི་རབས་ནང་ལ་ཡ་སྤོབས་པ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་འདི་དམངས་གཙོ་ཡིན་ད་ཟེར་ལབ་བྱས། དེ་ག་ནང་བཞིན་ཕྱིའི་རྒྱལ་ཁབ་ཀྱི་སྐུ་མགྲོན་འདི་དེ་བ་ཕེབས་པའི་སྐབས་ལ་ཡ་ང་ཚོ་སྤོབས་པ་ཐོག་ནས་ཞུ་གི་ཡོད་རེད། ང་ཚོ་དམངས་གཙོ་ཚད་དང་ལྡན་པ་ཅིག་གི་ཨ་ནི་སྤྱི་ཚོགས་ཤིག་ཡིན་ཟེར་ཞུས་བྱས། སྤོབས་པ་ལྡན་པའི་ཐོག་ནས་ཞུ་གི་ཡོད་རེད། ད་དེ་ཚོ་མང་ཆེ་ཅིག་སྤོབས་པ་བྱེད་དགོས་ཀྱི་གནས་བབ་དེ་ག་འདྲ་ཆགས་པ་རེད་ཞུས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གང་ཡོད་པ་དེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་གང་ལྟར་ཕྱག་བསྟར་གནང་ཐུབ་པ་བཀའ་དྲིན་ལ་བརྟེན་བྱས་བྱུང་བསྡད་པ་ཅིག་རེད་པ། ད་དེའི་ནང་ནས་ད་ངས་རེ་ཟུང་ཞིག་མར་སྙན་སྒྲོན་ཞུས་པ་ཡིན་ན། ཡང་དག་པའི་མང་གཙོའི་ལྟ་བ་ལ་ཡ་ད་སྲུང་སྐྱོབ་གནང་བྱས་མང་གཙོའི་འཕེལ་རིམ་ལ་ཡ་ཅིག་རླབས་ཆེན་པོའི་གི་ཐོག་ནས་མཐུན་སྦྱོར་ད་གནང་མཁན་ཅིག་རིན་པོ་ཆེ་ཡིན་དུས་སྒང་ལ་ཡ་དེའི་ནང་ད་རིན་པོ་ཆེ་གིས་ག་རེ་མཛད་འཕྲིན་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ནི་ད་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་བཟོ་ཐབས་གནང་བ། ཨ་ནི་བཅའ་ཁྲིམས་གཙོ་བོ་གྱུར་པའི་གི་བོད་མིའི་མང་གཙོའི་སྒྲིག་འཛུགས་ཁག་གི་ཁྲིམས་དང་སྒྲིག་གཞི་མ་ལུས་པར་གསར་བཟོ་དང་གཏན་འབེབས་གནང་ཐུབ་པ། གཞི་རིམ་མི་མང་གི་མང་གཙོའི་ལམ་སྲོལ་ནང་ཆ་ཤས་ཤུགས་ཆེ་རུ་ལེན་ཐབས་སུ་ས་གནས་གྲོས་ཚོགས་བཙུགས་པ་དང་ས་གནས་འཐུས་མི་རྣམས་ལ་ཡང་དགོས་ངེས་ཀྱི་སྦྱོང་བརྡར་གནང་ཐུབ་པ། ས་གནས་འགོ་འཛིན་ས་གནས་མི་མང་རང་ནས་འོས་བསྡུའི་ལམ་ནས་འདེམས་རྒྱུ་ཆ་རྐྱེན་བསྐྲུན་ཐུབ་པ། འཛིན་སྐྱོང་བཀའ་ཤག་གི་གྲོས་ཚོགས་ལ་འགན་འཁུར་འཐུས་ཚང་ཞུ་རྒྱུའི་ལམ་སྲོལ་གཏོད་པ། གྲོས་ཚོགས་ཀྱི་ལམ་སྲོལ་དང་གྲོས་ཚོགས་འཐུས་མིའི་འགན་འཁུར་བྱེད་ཕྱོགས་ལམ་སྟོན་དང་སྦྱོང་བརྡར་གནང་བ། གཞུང་གི་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་ལམ་སྲོལ་གསར་གཏོད་གནང་བ་སོགས། ད་ལྟའི་ཆ་ལ་ཨ་ནི་འཛིན་སྐྱོང་བཀའ་ཤག་དང་བཀའ་ཤག་གི་གྲོས་ཚོགས་ལ་འགན་འཁྱེར་ཡ་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་ཨ་ནི་ཅིག་སྔོན་རྩིས་སྟངས་འཛིན་ལ་སོགས་པའི་གི་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡ་ད་འགན་ཁ་སོ་སྟངས་འཛིན་གནང་དེ་ཚོ་ད་ཧ་ལས་པའི་ད་ཡག་པོ་བྱུང་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་མུ་མཐུད་བྱས་འགྲོ་ཐུབ་པ་བྱུང་བསྡད་ཡོད་རེད་གསུངས་འདུག་ད་འདི་ཚང་མ་རིན་པོ་ཆེ་གི་ག་སོ་ཞིག་ད་མང་གཙོའི་ལྟ་བ་ལ་ཡ་ཞེ་པོ་ཅིག་བརྩི་བཀུར་གནང་བྱས་ཨ་ནི་ཅིག་ད་ལས་གཞི་བརྩམས་ཐུབ་པ་བྱུང་བསྡད་པ་རེད། ད་དེ་དང་མཉམ་དུ་ང་རང་ཅིག་ད་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ཚོར་བ་ཅིག་ག་རེ་བྱུང་ཞུས་པ་ཡིན་ན། རིན་པོ་ཆེ་བཀའ་བློན་ཁྲི་པ་གནང་སྐབས་ཀྱི་དུས་ཡུན་དང་པོ་དེ་ད་རྫོགས་པ་ལ་ཡ་ཟླ་བ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཨ་ནི་དེ་དུས་ད་སྔོན་འགྲོའི་འོས་བསྡུ་གི་ཐོག་ལ་ཡ་ཨ་ནི་ཅིག་ད་མི་མང་ནང་ལ་འོས་བསྡུའི་ལས་རིམ་འདི་འདུག་འགོ་བཙུགས་བསྡད་དུས་སྒང་ལ་ཡ་ཨ་ནི་འོས་མི་ནང་ལ་ཡ་ད་ཞུགས་མཁན་མ་རག་པའི་གནས་ཚུལ་འདི་བྱུང་བ་རེད། ཐོག་མ་དེ་བ་ལ་ཡ་གཅིག་དགོངས་པ་ཞུས། གཉིས་དགོངས་པ་ཞུས་བྱས། ཨ་ནི་ངས་རིན་པོ་ཆེ་ལ་སྐབས་དེ་དུས་ང་ཚོ་བཀའ་བློན་ཚོ་ཕལ་ཆེར་གསོལ་ཚིགས་ཞུས་བསྡད་པའི་སྐབས་ཤིག་རེད། ངས་ཆོབ་དང་སྦྲགས་ཤིང་ད་རིན་པོ་ཆེ་དཔེ་ད་མཚན་སྙན་གྲགས་ཆེ་ཐག་ཆོད་བྱས་ཨ་ནི་འོས་བསྡུའི་ནང་ལ་ཡ་བཀའ་བློན་ཁྲི་པའི་འོས་བསྡུའི་ནང་ལ་ཡ་ཨ་ནི་གཞན་པ་ཆ་ཤས་ལེན་ཐུབ་ཡ་གི་བློ་ཁོག་ཁྱོན་སླེབས་ཀྱི་མི་འདུག་ཞུས་པ་ཡིན། ཨ་ནི་ད་སྤྱིར་བཏང་ང་ཚོ་དབུ་ཁྲིད་ཕལ་པ་ཅིག་ལ་དེ་འདྲའི་ཞུས་པ་ཡིན་ན་ཞུ་དགའ་གི་རེད་བ། ད་དངོས་གནས་ང་ད་ཁྱབ་བསྒྲགས་ཞེ་པོ་ཅིག་ཡོད་ས་རེད། སྐད་གྲགས་ཞེ་པོ་ཅིག་ཡོད་ས་རེད། དངོས་གནས་མི་མང་རྒྱབ་སྐྱོར་ཞེ་པོ་ཅིག་ཡོད་ས་རེད་ལབ་བྱས་ཁོ་སྤོབས་པ་དང་དགའ་ཚོར་བྱེད་ཡ་གི་གནས་ཚུལ་ཞིག་རེད། དེ་ནས་རིན་པོ་ཆེ་གིས་བཀའ་ལན་ཞིག་གནང་དུས་ང་ནི་དངོས་གནས་དཔེ་དེ་ག་སོ་རེད། སོ་སོ་ངོ་ཚ་བོ་ཞེ་པོ་བྱུང་སོང་། ག་རེ་བཀའ་གནང་ཞུས་པ་ཡིན་ན། ད་དེ་འདྲའི་གནས་སྟངས་ཆགས་ཡ་དེ་ཨ་ནི་ང་ག་སོ་བསོད་ནམས་མེད་པའི་དབང་གིས་རེད། ཟེར་དུས་དངོས་གནས་ཅིག་མང་གཙོའི་གི་ཅིག་ད་ལམ་སྲོལ་དང་ལྟ་བ་ལ་ཡ་ཅིག་དགོངས་པ་བཞེས་སྟངས་འདི་ཧ་ལམ་ད་བསམ་བློ་བཏང་དུས་འཛམ་གླིང་འདི་ནང་ལ་ཡ་དམངས་གཙོའི་དབུ་ཁྲིད་འདི་ཨ་ཡོད་བསམ་ས་འདྲ་བོ་ཞིག་ད་དེ་ལྟ་བུའི་གི་ཅིག་ད་རླབས་ཆེན་གྱི་དབུ་ཁྲིད་ཀྱི་ད་མཛད་འགན་འདི་རིན་པོ་ཆེ་གིས་འདུག་བཞེས་གནང་བ་རེད། ད་མཐའ་སྡོམ་དེ་ང་དོན་ཚན་གསུམ་གྱི་ཐོག་ལ་ཡ་ཨ་ནི་མཇུག་སྒྲིལ་གྱི་ཡིན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ད་ད་ཅི་མང་ཆེ་གསུངས་པ་རེད། དགུང་ལོ་21་ཙམ་ཞིག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཉེ་འཁྲིས་ལ་ཡ་སྐུ་མདུན་གྱི་ད་དགོངས་པ་ཅིག་སྒྲུབ་བྱས་བཞུགས་བསྡད་པ་དང་། ཨ་ནི་དེའི་ཐོག་ནས་ཅིག་བོད་མིའི་གི་རྩ་དོན་ལ་ཡ་ཅིག་ད་ཧ་ལས་པའི་སྐུ་ལས་མང་པོ་ཞིག་བསྐྱོན་བྱས་གྲུབ་འབྲས་ཡང་ཨ་ནི་མང་པོ་ཞིག་ཐོན་བསྡད་པ་དེ་ང་ཚོ་བོད་མི་ཡོངས་རྫོགས་ཀྱིས་ཨ་ནི་ངོས་འཛིན་གསལ་པོ་ཞིག་གནང་དགོས་རེད་བསམ་གྱི་འདུག་རིན་པོ་ཆེ་ལ་ཡ་དགའ་མཁན་ཚོ་ཡིན་པ་ནས་ངོས་འཛིན་གནང་དགོས་རེད། རིན་པོ་ཆེ་ལ་མ་དགའ་མཁན་ཞིག་ཡིན་པ་ཡིན་ན་དེ་ཚོ་ངོས་འཛིན་གསལ་པོ་གནང་དགོས་རེད་བསམ་གྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་འདས་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ད་ལོ་60་ལྷག་ཕྱིན་པ་རེད། དེ་ནང་ལ་ཡ་དངོས་གནས་བོད་པའི་གི་བོད་མི་རིགས་ཀྱི་རྩ་དོན་ལ་ཡ་ཕྱག་ལས་གནང་མཁན་མང་པོ་ཞིག་བྱུང་ཡོད་རེད། ཁོང་རྣམ་པ་ཚང་མ་ལ་ཡ་དངོས་གནས་སོ་སོའི་མི་ཚེ་ཧྲིལ་པོ་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་དོན་དག་རྩ་དོན་ཐོག་ལ་ཡ་ཞབས་ཕྱི་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་སྒྲུབ་ཡག་གི་ཐོག་ལ་ཡ་འབད་བརྩོན་བྱས་པ་རེད། ད་རླབས་ཆེ་ཆུང་ག་གི་གཟིགས་མེད་ལ་མ་ལྟོས་པའི་གི་ད་མང་པོ་ཞིག་ནི་དགོངས་པ་རྫོགས་ཚར་བ་རེད། མང་པོ་ཞིག་ནི་ད་བགྲེས་ཡོལ་ཐོན་ནས་བཞུགས་ཡོད་རེད། སོང་ཙང་ཚང་མ་ལ་ཡ་ཅིག་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ད་བསྔགས་བརྗོད་མ་ཞུས་པ་ཡིན་པ་ཡིན་ནའི། ཆེ་བསྟོད་གཟེངས་རྟགས་མ་ཕུལ་བ་ཡིན་པ་ཡིན་ནའི་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཞིག་དང་། དེ་ཚོ་ལ་ཡང་སྐྱོན་བརྗོད་མ་བྱེད་པ་བྱས་ཐུགས་རྗེ་ཆེ་ཞུ་དགོས་ཅིག་དཔེ་གལ་ཆེན་པོ་རེད་གསུངས་པ་འདུག་དེ་འདྲའི་བྱུང་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཁོ་ཅིག་དངོས་གནས་ཞི་བདེ་ལྷིང་འཇགས་དང་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བསམ་ཚུལ་མ་མཐུན་པ་མ་ཡོང་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཁེ་ཕན་ཞུ་ཡོད་རེད་གསུངས་པ་འདུག་དེ་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཞན་དང་མ་འདྲ་བའི་ཅིག་ད་མཁས་པ་ཆེན་པོ་ཡིན་པ་ད་ལོ་རྒྱུས་བགྲང་ཡ་མང་པོ་བཞག་ཡོད་རེད། ད་དེ་ནང་ནས་ང་གཅིག་ང་བགྲང་ཡ་འདོད་པ་བྱུང་སོང་། ག་རེ་ཟེར་ན། དེ་འདྲའི་གནས་ཚུལ་དེ་འདྲའི་མང་པོ་བྱུང་བསྡད་ཀྱི་འདུག་ཐེངས་གཅིག་ བཀའ་ཤག་གིས་ད་ལྟ་ང་ཚོ་གསོལ་སྟོན་ཞིག་ཕུལ་བ་རེད། རྒྱ་གར་དབུས་གཞུང་གི་ཨ་ནི་མི་སྣ་ཆེས་མཐོའི་མི་སྣ་ཁ་ཤས་ཤིག་ཕེབས་སོང་། ཨ་ནི་ང་ཚོ་གསོལ་སྟོན་མ་ཕུལ་གོང་ནས་ཁོང་ཚོས་མ་ནི་ཡར་ཕེབས་པ་དང་ཨ་ནི་རྦད་དེ་ག་སོ་རེད། ད་ང་ཚོ་སྐྱབས་བཅོལ་གཞུང་གི་ཨ་ནི་ཅིག་ད་མཛད་གཙོ་རྣམ་པ་ཞིག་ཡིན་དུས་ག་ལ་ཁོང་རྣམ་ཚོས་ཀྱི་ཐོག་མའི་གི་ཅིག་གུས་ཞབས་བྱེད་ཕྱོགས་དང་གཟིགས་སྟངས་དེ་ཞེ་པོ་ཅིག་མ་འདྲ་རེད་ཤག་ག་སོ་ཅིག་རིན་པོ་ཆེ་མཇལ་བའི་སྐབས་ལ་ཡིན་ནའི་དཔེ་ཕྱག་བཏང་བྱས་འདྲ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 ་གི་གནས་ཚུལ་མ་གཏོགས་ཨ་ནི་ཅིག་གི་བཀའ་མོལ་མ་གསན་པ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་གཞུག་གུ་ཚང་མ་མར་བཞུགས་བྱས་རིན་པོ་ཆེ་གིས་ཨ་ནི་བཀའ་མོལ་ཅིག་འགོ་བཙུགས་ཡོང་དུས་སྒང་ལ་ཡ། གཞུག་གུ་གསོལ་ཚིགས་གྲུབ་ནས་མར་ཕེབས་དུས་དཔེ་དེ་སྐུ་མགྲོན་གལ་ཆེ་ཚང་མས་ཀྱིས་རིན་པོ་ཆེ་ཞབས་ལ་ཡ་ཐུག་བྱས་ཅིག་ཕེབས་སོང་། སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་གི་རླབས་ཆེན་གྱི་དབུ་ཁྲིད་ཅིག་རེད་པ། སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཉེ་འཁྲིས་ལ་ཡ་སྐུ་ཚེ་ཧྲིལ་པོ་ཞབས་ཞུ་ཐུབ་མཁན་ཅིག་ང་ཚོ་བོད་མི་ཚོ་ཡིན་པ་ཡིན་ནའི་སྤོབས་པ་བྱེད་དགོས་ཡ་ཅིག་རེད་པ། བོད་མི་རིགས་ཀྱི་ད་ལྟའི་གི་གཉན་འཕྲང་ཅན་གྱི་དུས་ཚོད་དེ་ནང་ལ་ཡ་ཨ་ནི་ད་རིན་པོ་ཆེ་ལྟ་བུ་ཅིག་གི་དབུ་ཁྲིད་ཅིག་གིས་དངོས་གནས་ཞེ་པོ་ཅིག་གི་ཕྱག་ལས་གྲུབ་འབྲས་ཐོན་པ་གནང་ཡོད་པ་ཅིག་དེ་ང་ཚང་མས་སྤོབས་པ་བྱེད་འོས་པ་ཅིག་རེད་བསམ་གྱི་འདུག་དེ་ང་རང་ཚོའི་ནང་གི་ནོར་བུ་དེ་ང་རང་ཚོའི་གི་ཨ་ནི་སོ་སོའི་ག་ཚོད་རེད། རིན་ཐང་དེ་ངོ་ཤེས་པ་ཡིན་ན་དེ་ཏན་ཏན་ཅིག་ཕན་ཐོགས་ཤིག་ཡོང་གི་རེད་པ། འཛམ་གླིང་མང་པོ་ནང་ལ་སོ་སོའི་གི་ཅིག་དཔོན་རིགས་དང་སོ་སོའི་གི་ཅིག་ད་རྒྱལ་རབས་ཚོ་ལ་ཡ་གུས་ཞབས་ག་གི་གནང་གི་ཡོད་མེད་དེ་ང་ཚོ་ལོ་རྒྱུས་ནང་ལ་མང་པོ་ཞིག་དྲངས་ཡོད་རེད་གསུང་གི་འདུག་ད་དེ་ནས་མཐའ་མ་དེ་ལ་ཡ་ག་རེ་ཞུ་ཡ་འདོད་པ་བྱུང་ཞུས་པ་ཡིན་ན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་སྐུ་ལས་བསྐྱོན་པའི་གི་མཛད་པ་འཕྲིན་ལས་ལ་ང་ཚོ་བསྔགས་བརྗོད་གནང་དགོས་པ་དེ་ཡིན་དང་ཡིན་བརྗོད་མི་དགོས་པ་ཞིག་རེད། ཡིན་ན་དེ་དང་མཉམ་དུ་རིན་པོ་ཆེ་གི་དགོངས་གཞི་མང་པོ་ཅིག་ང་རང་སེམས་ནང་རེད་ད། དགོངས་གཞི་མང་པོ་ཅིག་རིན་པོ་ཆེ་ལ་ཡ་དགའ་པོ་གནང་མཁན་ཚོས་ཀྱིས་མཁྱེན་གྱི་ཨ་ཡོད་སོང་བསམ་འདྲ་བོ་ཅིག་འདྲ་མང་པོ་ཡོང་གི་འདུག་དངོས་གནས་རིན་པོ་ཆེ་གི་དགོངས་གཞི་དེ་ཚོ་གསལ་པོ་རྟོགས་པའི་ཐོག་ནས་ཨ་ནི་རིན་པོ་ཆེ་གི་ཕྱག་ལས་གནང་བཞག་གནང་ནས་སྐུ་ལས་བསྐྱོན་ནས་འགྲུབ་པ་ག་རེ་བྱུང་ཤག་ད་ལྟ་མ་འགྲུབ་པ་ག་རེ་བྱུང་ཤག་ད་ལྟ་གནང་བཞིན་པ་ཚོ་ག་རེ་རེད་ཤག་ཨ་ནི་དེ་ལ་ཡ་ང་མི་སྒེར་གཅིག་ཡིན་པའི་གི་ཐོག་ནས་སོ་སོའི་ངོས་ནས་རམ་འདེགས་ག་རེ་ཞུ་དགོས་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད། ད་ཉེ་བའི་ཆར་ལ་ཡ་རིན་པོ་ཆེ་གི་བཀའ་སློབ་ཡ་གནང་པའི་སྐབས་ལ་གསུངས་འདུག་བ། ད་མི་མང་གི་འགན་འཁྱེར་དགོས་རེད་ད། རེད་བ། ད་མི་མང་གི་འགན་འཁུར་རེད་ཟེར་དུས་ག་ལ་ང་མི་བྱེ་བྲག་པ་ཅིག་ཡིན་པའི་གི་ཐོག་ནས་སོ་སོའི་གི་འགན་དེ་ག་རེ་རེད། དེ་ལྷག་བསམ་རྣམ་དག་གི་ཐོག་ནས་དེ་ལ་ཡ་ག་སོགས་ཅིག་ཡང་མགོ་སྐོར་བསླུ་བྲིད་དང་རེད་བ། རང་རྒྱལ་གཞན་ཕམ་གི་བསམ་བློ་མ་ཡིན་པ་ལྷག་བསམ་རྣམ་དག་གི་ཐོག་ནས་ག་རེ་རེད། ད་སོ་སོའི་རང་གི་ག་སོགས་ཅིག་དང་དུ་བླངས་བྱས་ལས་གཞི་གསར་བ་འདི་བརྩམས་ཐུབ་མེད་པ་ཡིན་ནའི། ཨ་ནི་ད་རླབས་ཆེན་གྱི་དབུ་ཁྲིད་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གནང་བཞག་པའི་ཕྱག་ལས་དེ་ཚོ་ལ་ཡ་ཨ་ནི་ཡར་རྒྱས་ཚགས་ཚུད་ག་འདྲ་གཏང་དགོས་འདུག་འདི་ལ་ཡ་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་རིན་པོ་ཆེ་ལོ་20་རིང་ག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་ནས་ཕྱག་ལས་གནང་བ་རེད། འདིའི་རྗེས་ལ་ཡ་ད་ཧ་ལམ་དགའ་ལྡན་ཕོ་བྲང་ནང་ལ་ཡ་ཕྱག་ལས་གནང་བ་རེད། དགའ་ལྡན་ཕོ་བྲང་ལ་ཕྱག་ལས་གནང་རྗེས་ད་ཕལ་ཆེར་ཧ་ལམ་ལོ་13་14་ཞིག་ཕེབས་འགྲོ་གི་ཡོད་རེད། སོང་ཙང་སྒྲིག་འཛུགས་འདི་གཉིས་དེ་ཤིན་ཏུ་ནས་རྩ་ཆེན་པོ་ཡིན་པ་དེ་ད་རིན་པོ་ཆེས་མཁྱེན་གྱི་ཡོད་རེད། སྒྲིག་འཛུགས་འདི་གཉིས་དེ་བོད་མི་རིགས་ཀྱི་ཨ་ནི་ཅིག་ད་ག་སོགས་རེད། མ་འོངས་ཀྱི་མདུན་ལམ་ཡིན་པ་ཅིག་ད་ལྟའི་དུས་ཚོད་ལ་ཡ། ད་ང་ཚོ་མང་པོ་ཅིག་ཤེས་བསྡད་པ། སྔོན་མ་ལོ་20་30་གོང་ལ་ཡ། ད་ང་ཚོ་དངོས་གནས་རྒྱ་མི་གི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་དེའི་འོག་ལ་ཡ་ང་ཚོ་བོད་མི་རིགས་ཁོ་རང་རྩ་བརླག་འགྲོ་གི་འདུག་ལབ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་བོད་མི་རིགས་རྩ་བརླག་འགྲོ་ཡོད་མ་རེད། རྒྱ་མི་བོད་ནང་ལ་ཡ་ག་ཚོད་མང་པོ་སླེབས་པ་ཡིན་ནའི་ང་ཚོ་བོད་མི་ཚོས་ཀྱི་དངོས་གནས་སོ་སོའི་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡོད་རེད། ཡིན་ནའི་ད་ད་ལྟའི་དུས་ཚོད་ལ་ཡ་རྒྱ་ནག་གི་ཞི་ཅིན་ཕིང་ད་ག་སར་འགོ་ཁྲིད་བྱས་པ་ནས་བཟུང་བྱས་བོད་ཁོ་རང་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་བྱས་དང་བྱེད་བཞིན་པ་ཞིག་རེད་བ། བོད་ནང་ལ་ཡ་མི་རབས་གསར་བ་ཡོངས་རྫོགས་པ་ཅིག་ལ་ཡ་ཨ་ནི་བོད་ནང་ལ་བོད་རིགས་མི་རབས་གསར་བ་ཡོངས་རྫོགས་པ་ཅིག་ལ་ཡ་ད་རྒྱ་མི་བསྒྱུར་ཡས་ཀྱི་ཐབས་ལམ་ཁོ་རང་བྱེད་བྱས་ད་ཨིན་སྐད་ནང་ཁོང་འདི་གསུང་གི་འདུག་བ། ག་སོ་རེད། Colonized boarding school རེད་བ། པད་སློབ་ཕྲུག་ཡོངས་རྫོགས་ཨ་ནི་པད་རྒྱ་ནག་གཞུང་གི་སྟངས་འཛིན་གྱི་འོག་ལ་ཡོད་པའི་གི་སློབ་གྲྭ་ཁག་ནང་ལ་བཅུག་བྱས་ད་དེ་ཚོ་ལ་ག་རེ་ལབ་གི་རེད། ཨ་ལས་རྒྱལ་རབས་ལོ་རྒྱུས་ད་ཕར་བཞག་ཞོག་འདི་ཚོ་ད་རྒྱ་མིའི་འདོད་ཕྱོགས་ཐོག་ལ་ཡིན་པ་རེད་བ། བསམ་བློ་བཏང་སྟངས་ཡང་བྱས་ནས་ཨ་ནི་པད་རྒྱ་ཞེན་སྐྱེ་བཅུག་ཡ་རེད་བ། བོད་པའི་གི་རིག་གཞུང་དང་བོད་པའི་སྐད་ཡིག་རྗེས་ལུས་ཡིན་པ་གི་ཐོག་ལ་བཤད་ཡ། ད་དེ་འདྲའི་གི་མི་རབས་གསར་པ་ཅིག་རྗེས་མ་ལོ་20་ནང་ལ་ཡ་སླེབས་པ་ཡིན་ན། དེ་ཡང་པད་སློབ་ཕྲུག་ད་གྲངས་ཀ་བརྩིས་པ་ཡིན་ན་ ས་ཡ་1་མ་ཟིན་ཙམ་ཅིག་ཟེར་འདུག་བ། ད་དེ་འདྲའི་གི་མི་རབས་གསར་པ་ཅིག་ཨ་ནི་བོད་ནང་ལ་ཡ་གཞུག་གུ་སླེབས་པ་ཡིན་ན་ག་རེ་ཆགས་ཀྱི་རེད། དེ་ག་ནང་བཞིན་བོད་ཟེར་ཡ་ཐ་སྙད་ཁོ་རང་རྒྱ་ནག་གཞུང་གིས་ད་མེད་པ་བཟོས་ཚར་སོང་ཨ། ཊི་བེཊ་ཟེར་ཡ་ཚིག་དེ་བེད་སྤྱོད་གཏང་གི་ཡོད་མ་རེད། གཞུང་འབྲེལ་རང་གི་ཐོག་ཚང་མ་མེད་པ་བཟོས་ཚར་བ་རེད། སོང་ཙང་བོད་ཀྱི་ཐ་སྙད་མེད་པ་བཟོས་པ་རེད། ཡོང་རྒྱུའི་གི་བོད་པའི་མི་རབས་ཡོངས་རྫོགས་ལ་ཡ་ནི་རྒྱ་རིགས་བསྒྱུར་ཡ་གི་ད་ལས་གཞི་སྲིད་ཇུས་ཧ་ལས་པའི་ནག་པོ་ཟིན་དུས་སྒང་ལ་ཡ་ད་བོད་དེ་ཡོང་རྒྱུའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཡ་དངོས་གནས་ཉེན་ཁ་ཆེན་པོ་ཅིག་སྒང་སླེབས་སོང་ཨ། ད་འདི་ལ་གདོང་ལེན་སུས་བྱེད་ཐུབ་ཀྱི་རེད། འདི་ལ་གདོང་ལེན་གནང་ཐུབ་མཁན་གྱི་ད་སྒྲིག་འཛུགས་གཉིས་མ་གཏོགས་ཡོད་མ་རེད། སྒྲིག་འཛུགས་གཅིག་དེ་ནི་ང་ཚོ་བོད་མིའི་དམངས་གཙོའི་སྒྲིག་འཛུགས་རེད། ད་འདི་ཨ་ནི་ང་ཚོ་སྲ་བརྟན་དང་དངོས་གནས་ཅིག་ད་གོང་རིམ་ཚོས་ཀྱི་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་ཡོད་པ་བཟོས་ཡོད་པ་འདི་ད་ཚགས་ཚུད་པོ་ཐོག་ནས་གནས་ཐུབ་ཡ། འདི་ང་ཚོ་གོང་འཕེལ་བཏང་ཐུབ་ཡ་གི་ཐོག་ལ་ང་ཚོ་ག་རེ་གནང་ཐུབ་ཀྱི་རེད། དེ་ནང་བཞིན་སྒྲིག་འཛུགས་གཉིས་པ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་བོད་མི་རིགས་ཀྱི་མདུན་ལམ་ཙམ་མ་རེད་ད། བོད་བརྒྱུད་ནང་བསྟན་གྱི་མདུན་ལམ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་གླིང་འདི་ནང་ལ་ཞི་བདེ་བསྐྲུན་ཐུབ་མཁན་གྱི་ད་སྒྲིག་འཛུགས་ནུས་པ་ལྡན་པ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་སྒྲིག་འཛུགས་དེ་ཚོ་གཉིས་ཀ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྩ་ལ་ཡོད་རེད་བ། སོང་ཙང་ད་འདི་སྦོ་ལུག་གི་ཡོད་པ་ཡིན་ན། འདི་ཚགས་ཚུད་ཐོག་གནས་ཐུབ་ཀྱི་མེད་པ་ཡིན་ན། འདི་སྲ་བརྟན་མེད་པ་ཡིན་ན། འདི་ང་ཚོ་བོད་པའི་ང་ཚོ་ད་ལྟའི་མི་རབས་ཚོ་ལ་ཡང་འགན་འཁྲི་ཡོད་རེད་མ་གཏོགས་འདི་རྒྱ་མི་ལ་ཁག་བཏགས་ཅིག་བསྡད་ཁྱད་ཡོད་མ་རེད་གསུངས་འདུག་སོང་ཙང་ངས་སྔོན་མ་དེ་འདྲས་བཤད་མྱོང་། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་85་ཕེབས་ཚར་བ་རེད། ང་ཚོའི་སོ་སོའི་ཕ་མ་ཡིན་པ་ཡིན་ན་ཕ་མ་ལ་ལས་ཀ་སྤྲད་ཀྱི་རེད་པས། ལས་ཀ་སྤྲད་པ་ཡིན་པ་ཡིན་ནའི་ཁྱིམ་མཚེས་ཚོ་ག་ཚོད་རོ་ཙི་དཀོན་མཆོག་གསུམ་སྤུ་གུ་ལྟ་ད་ལྟ། ཕ་མ་རྒན་གོག་དེ་འདྲས་ལ་ད་འདོད་ལས་ཀ་བྱེད་བཅུག་ཟེར་གྱི་རེད་བ། ད་དངོས་གནས་བཤད་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་སྐུ་མཁྱེན་ཐུགས་ལྷོད་ལྷོད་བཞུགས་རོགས་གནང་ཟེར་ནས་ཞུ་དགོས་རེད་དེ། ཞུ་ཡ་ག་བ་ཡོད་རེད་དེ། ཞུ་ཐུབ་ཡ་གི་གནས་སྟངས་ཁོ་རང་། སོང་ཙང་ད་གང་ལྟར་གནས་སྟངས་ཛ་དྲག་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ག་ནང་བཞིན་ད་མི་སྣ་བགྲེས་པ་ཚོ་གོ་ལོ་མཐོ་པོ་ཞེ་པོ་ཅིག་ཕེབས་ཟིན་པ་རེད། ད་ང་ཚོའི་མི་རབས་ཚོས་ང་ནང་ཁུལ་ལ་རྩོད་རྒྱབ་ཅིག་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་རང་གི་ཅིག་ད་ཨིན་ཇིའི་ཚིག་ནང་ལ་ཡོད་རེད། སོ་སོའི་རྐང་པ་སྒང་སོ་སོས་སྟ་རེ་གཞུ་ཟེར་ཡ་དེ་རེད། ཨ་ནི་ནད་པ་ཆགས་ཅིག་བསྡད་བསྡད་ཡ་ཞིག་མ་ཁྱད་ཡོད་མ་རེད། སོང་ཙང་ཨ་ནི་རིན་པོ་ཆེ་དངོས་གནས་ཐུགས་དགོངས་གཞི་གཞིར་བཟུང་ང་ཚོས་ཅིག་འབད་བརྩོན་གནང་གི་ཡིན་པ་ཡིན་ན་གནང་ཡ་ཞེ་དྲག་ཡོད་རེད། གནང་ཐུབ་ཀྱི་རེད་བསམ་གྱི་འདུག་སོ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ད་རིང་འདིར་ཕེབས་པའི་གི་མི་སྣ་ཚང་མ་རིན་པོ་ཆེ་ལ་དངོས་གནས་ཐུགས་མཉེས་པོ་དང་ནི་ཅིག་དད་པ་ཡོད་མཁན་གུས་བརྩི་ཡོད་མཁན་ཤ་སྟག་ཞིག་རེད། ཨ་ནི་སོ་སོའི་ངོས་ནས་རིན་པོ་ཆེ་ད་རེས་འཁྲུངས་སྐར་ལ་ཡ་དངོས་གནས་དམ་བཅའ་ཞིག་བཞག་བྱས་ད་གང་ཐུབ་ཐུབ་ཅིག་ང་ཡིས་བྱེད་ཀྱི་ཡིན་ད་ཞུ་ཡ་ཅིག་དེ་འདྲས་ཞིག་གནང་རོགས་གནང་ཞུ་གི། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། སྐུ་ངོ་བཀའ་ཟུར་མཆོག་གིས་བཀའ་སློབ་ཧ་ཅང་གཏིང་ཟབ་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེའི་ནང་ནས་གལ་ཆེ་ཤོས་དེ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེ་ནས་ནམ་ཞག་རྒྱུན་དུ་ད་ཡོངས་གྲགས་ལ་གྲགས་བསྡད་པ་རེད། བདེན་པ་དང་འཚེ་བ་མེད་པ་ཡང་དག་པའི་མང་གཙོའི་གི་ཐོག་ནས་ཨ་ནི་འགན་འཁུར་ག་འདྲ་ཞིག་བཞེས་ཡོད་མེད་དེའི་སྐོར་ལ་བཀའ་སློབ་ཟབ་རྒྱས་པ་བྱས། ད་ལྷག་པར་དུ་གལ་ཆེ་ཤོས་གཅིག་ལ་ད་ལྟའི་གི་ཆ་ལ་ང་ཚོ་གཅིག་བོད་མིའི་གི་མ་འོངས་པའི་མདུན་ལམ་དེ་ག་ནང་བཞིན་གྱི་དེ་ཙམ་མ་ཚད་པའི་གི་དེ་ནི་གཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་གཅིག་ཞི་བདེ་དང་དེ་འདྲའི་གི་གནས་སྟངས་ཐོག་ལ་དེ་ནི་ད་ལྟའི་གི་ང་ཚོ་ཡོད་པའི་གི་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ཡིག་ཚང་དེ་གལ་གནད་ཆེན་པོ་ག་ཚོད་ཡིན་པ། དེ་ཚོའི་སྐོར་ལ་ད་ཧ་ཅང་གི་གནད་འགག་ཆེན་པོ་སྡོམ་ཆེན་པོ་བརྒྱབ་གནང་སོང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་དུ་ཞུ་ཡ་ཡིན།